སྤྱི་ཚོགས་ཀྱི་ནང་ལོགས་ལ་སྐད་ཆ་འདུག་སེ་དོན་གྱི་སྐད་ཆ་བཤད་ཡོང་ཡ་ད། ཚོར་བ་དང་སེམས་པ་རྣམ་དག་གཏིང་གི་ཐོག་ནས། རུས་གཏིང་གི་ཐོག་ནས་མར་སྐད་ཆ་བཤད་ཡོང་ཡ་ནུ་སོ་སོ་སོས་ཅིག་དཔེ་ཀློག་ཕྲན་བུ་འདྲ་རྒྱབ། ལོ་རྒྱུས་རིག་པ་ལ་ཟུར་ལྟ་དང་ཟུར་ལྟ་ཐེབས་ཤིག་དེ་ནས་སོ་སོ་སྒེར་གྱི་ངོས་ནས་བསམ་ཞིབ་ཕྲན་བུ་རེ་བཏང་། འདུག་སེ་བྱས། དེ་ཡིན་དུས་སོ་སོ་མྱོང་བ་དང་ཚོར་བ་གཞིར་བཞག་གི་ཐོག་ནས་མར་སྐད་ཆ་བཤད་ཡིན། ད་འདི་ཚོ་ངེད་ཀྱི་སྐད་ཆ་བཤད་ཤར་འཇོག་དེ་ཚོ་སེམས་ཅན་ཁམས་དང་མོས་པ་སྣ་ཚོགས་དང་རིགས་དང་རུས་པ་འདྲ་མིན། དེ་ནས་གཟུགས་བརྙན་སྣ་ཚོགས་ཡོད་པ་སོང་ཙང་འཐད་པ་དང་མི་འཐད་པ་སྣ་ཚོགས་ཡོང་གི་རེད་བ། སྟོན་པ་བདེ་བར་གཤེགས་པའི་གི་གསུང་གནང་ཡོང་དུས་ལ་ཅིག་སེམས་ཅན་ཁམས་དང་མོས་པ་གི་ཐོག་དེ་ནི་ཁོ་དད་པ་བྱེད་མཁན་དེ་འདྲ་ཡོད་རེད། དེ་ཡིན་དུས་ང་ཚོ་གི་ད་ཅིག་གནས་ལུགས་དང་མཐུན་པ་དང་གནས་ལུགས་དང་མི་མཐུན་པ་དེ་འདྲ་ཡོང་གི་རེད། ཡིན་ན་ཡང་ང་རང་གི་ཆེས་དགའ་ཤོས་དེ་ང་གནས་ལུགས་དང་མཐུན་པ་དང་གནས་ལུགས་ལ་དགའ་བའི་གི་མི་དེ་འདྲ་ཡིན་པ་སོང་ཙང་། དེ་ནས་སྤྱིར་བཏང་གི་སོ་སོ་ངོས་ནས་ཀྱི་བསམ་ཚུལ་དེ་100%ཡང་དག་པ་ཡིན་ཟེར་ཞུ་ཡ་མེད་དེ། ཡིན་ན་ཡང་གནས་ལུགས་དང་མཐུན་པ་དང་དེ་ག་ནང་བཞིན་གྱི་ང་ཚོས་ཀྱི་དེ་རིང་ཁ་སང་སྤྱི་ཚོགས་ཀྱི་ནང་ལོགས་ཀྱི་ཀྱི་དགའ་མིན་དགའ་མདོག་དང་མི་གཤིས་རིང་ལུགས་ལ་སྐྱོན་བརྗོད་བྱེད་ཡ་དང་། རང་ཕྱོགས་ལ་ཐད་ཡག་འདྲ་བོ་དང་། དེ་འདྲའི་གི་ད་མི་སྣ་རེ་ཟུང་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སོ་སོ་རང་ཉིད་དེ་འདྲའི་གི་རྗེས་སུ་མ་འཇུག་པ་དང་། དེ་ནས་དང་པོ་སྐྱེ་བ་བླངས་དུས་མགོ་གཅིག་བཏགས། དེ་ལ་ཀླད་པ་གཅིག་བླུགས་བཞག་དུས་དེ་སོ་སོའི་ཀླད་པ་དེ་སོ་སོས་བདག་པོ་རྒྱག་སོ་སོས་སོ་སོ་སེམས་ནང་གི་བརྟག་དཔྱད་གྱིས། ཞིབ་འཇུག་གྱིས། དེ་འདྲའི་གི་འགྲོ་གང་ཐུབ་བྱེད་དེ་འཇོག་དེ་འདྲ་ཡིན། མ་གཏོགས་ཅིག་གི་ཡིན་གང་ཟག་ཁ་ཤས་ཅིག་དང་གང་ཟག་རེ་ཟུང་དང་སོ་སོ་དགའ་ཕྱོགས་དེ་ཚོ་གི་ཤུགས་རྐྱེན་གྱི་འོག་ནས་ནི་མགོ་བོ་སྒུར་པུས་མོ་ནུས་ཞེས་འགྲོ་བསྡད་མཁན་གྱི་མི་དེ་འདྲ་མེད། དེ་ཡིན་པ་སོང་ཙང་ད་ལོ་མང་གཙོ་སྤྱི་ཚོགས་དང་ང་ཚོ་མང་ཚོགས་ཀྱི་ཁེ་དབང་གི་ལངས་ཕྱོགས་དང་ད་ཚོ་2011གི་དེ་ནས་སྲིད་སྐྱོང་གི་འོས་མི་དང་འོས་གཞི་དང་འདི་ཚོ་སོ་སོ་ངོས་ནས་བསམ་བློ་བཏང་། སོ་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 ངོས་ནས་ཉམས་ཞིབ་བྱེད། སོ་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 གི་ད་ཅིག་སྣང་བའི་གི་མཐུན་སྣང་གི་ཐོག་ནས་དེ་ནས་འདུག་སེ་ཞིག་སྐད་ཆ་བཤད་ཡ་འགྲོ་བ་དེ་འདྲས་འདུག་སེ་ཞིག་ངས་ད་རེས་སྐུ་ངོ་བློ་བཟང་སྙན་གྲགས་ལ་རྒྱབ་སྐྱོར་བྱེད་དགོས་པའི་གི་རྒྱུ་མཚན་དེ་ཚོ་དེ་འདྲས་ཐུག་ཟིན་ཡིན། སྤྱིར་བཏང་གི་ང་ཚོ་དྲ་རྒྱའི་སྤྱི་ཚོགས་ནུབ་ཕྱོགས་ཀྱི་ནང་ལོགས་ལ་སྐད་ཆ་བཤད་ཡོང་དུས་དེ་ནས་ཞེད་དགོས་ཡག་དང་ཡིད་གཟབ་བྱེད་དགོས་ཡག་དང་དེ་འདྲ་མང་པོ་ཅིག་ཡོང་གི་འདུག་ག་རེ་ཟེར་ན་ད་ང་ལྟ་བུ་ཅིག་གིས་སྐད་ཆ་བཤད་ཡོང་དུས། ངས་སྐད་ཆ་བཤད་ཡག་དེ་རྩ་བའི་གི་སོ་སོ་གི་མཐོང་སྣང་གང་ཡིན་པ་དེ་བཤད་གི་ཡོད། དེ་མ་གཏོགས་ཅིག་གིས་ཅིག་གང་ཟག་ཁ་ཤས་ལ་དགའ་ཡག་གང་ཟག་རེ་ཟུང་ལ་སྡུག་ཡག་དེ་འདྲའི་གི་གནོད་བྱེད་ཀྱི་ཐོག་ནས་སྐད་ཆ་བཤད་ཤེས་མཁན་མེད། སོ་སོ་གི་མཐོང་སྣང་གང་ཡིན་པ་དེ་བཤད་གི་ཡོད། དེ་ཡིན་ན་ཡང་ང་ཚོའི་སྤྱི་ཚོགས་འདིའི་ནང་ལོགས་ལ་དཀའ་ངལ་ཆེ་ཤོས་དེ། ང་ཚོའི་སྤྱི་ཚོགས་འདིའི་ནང་ལོགས་ལ་ཉེན་ཁ་ཚ་ཤོས་དེ་ག་རེ་ཟེར་ན། རང་ཕྱོགས་ཁོ་ན་གི་ཆེད་དུ་འགྲོ་བཞིན་མ་གཏོགས་ཅིག་གིས་དངོས་གནས་དྲང་གནས་ཀྱི་སོ་སོའི་སྒེར་གྱི་བསམ་ཞིབ་དང་། སྤྱི་ཚོགས་ལ་ཉམས་ཞིབ་ཀྱིས་འབྱུང་འགྱུར་མི་རིགས་འདི་གི་འགན་འཁུར་སྐད་ཆ་བཤད་ཡ་དེ་ད་ལྟའི་དུས་སྐབས་ལ་ཧ་ཅང་གི་དཀའ་ལས་ཁག་པོ། གལ་སྲིད་ཤ་ཚ་བའི་དང་སེམས་གཏིང་ནས་སྐད་ཆ་བཤད་པ་ན་ཉེན་ཁ་ཚ་བོ། འོ་ད་འདི་འདྲའི་གི་སྤྱི་བཏང་གི་དེ་རིང་ཁ་སང་གི་སྤྱི་ཚོགས་ཀྱི་ནང་ལོགས་ལ་མི་སྣ་རེ་ཟུང་གི་ཤུགས་རྐྱེན་གྱི་ཡང་གི་ང་ཚོ་གནས་སྟངས་དེ་འདྲ་ཡོང་གི་འདུག་དེ་ཡིན་པ་སོང་ཙང་འདི་ཚོ་གི་ཐོག་ནས་ང་ཚོ་གི་དོགས་ཟོན་བྱེད་དགོས་ཡ་གི་གནས་སྟངས་གལ་ཆེན་པོ་ཆགས་ཀྱི་འདུག་དེ་ཡིན་ན་ཡང་ད་ང་ཚོ་གི་སྤྱི་བཏང་གི་དེ་ནས་སྐད་ཆ་ཅིག་བཤད་པ་དང་དེ་ནས་བསམ་ཚུལ་ཅིག་གླེང་བ་དེ་ཡིན་ན། དེ་ནས་ལམ་སང་ཅིག་སོ་སོ་གི་ཐད་མ་ཐད་ཅིག་ཆགས་བཞག་པ་ཡིན་ན་ཨ་ནི་མི་དེ་ལ་ཞྭ་མོ་ཆེ་ཆུང་ག་འདྲས་ཅིག་ཡོང་བ་དང་ཁོ་གཡོག་རྐྱང་འདྲ་མོ་དང་ཅིག་སྙིང་རྗེ་དང་ཅིག་ངོ་ཚ་དང་ཞེ་དྲག་མེད་པའི་ཐོག་ནས་དེ་ནི་སྐྱོན་བརྗོད་འཕེན་སྟངས། དེ་ནི་དེ་ག་ནང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། ད་སྒྲུང་འདྲ་བོ་དང་གཏམ་རྒྱུད་ཐུང་བ་ཅིག་བཟོ་བྱས་བརྩམས་བྱས་སྦྱར་གང་ཐུབ་བྱས་བྱས་དེ་ནི་སྤྱི་ཚོགས་ནང་ལོགས་ལ་དེ་རིང་ཁ་སང་དེ་འདྲ་ཡོང་གི་འདུག་དེ་ཚོ་ཡིན་ན། སོ་སོ་ཡིན་ན་སྤྱི་བཏང་གི་ང་རང་སྒེར་ལ་དེ་ཞེད་ཀྱི་མི་འདུག་དེ་ཡིན་ན་ང་ཚོ་མི་རིགས་སྤྱི་ཡོངས་ལ་ཡིན་ན་འདི་ཚོ་ཉེན་ཁ་ཚ་བོ་རེད་ཤག་ད་དེ་རིང་ང་ཚོ་གི་ངེད་ཀྱི་འདི་ཡི་ནང་ལོགས་ལ་བསམ་ཚུལ་དེ་ག་རེ་བཤད་དགོས་རེད་ཟེར་ན། ང་ཚོས་བོད་པའི་གི་ད་མི་རིགས་ཀྱི་ལོ་རྒྱུས་དང་མི་རིགས་ཀྱི་ལས་དབང་དང་མི་རིགས་ཀྱི་ཁ་ཕྱོགས་དང་མི་རིགས་ཀྱི་མདུན་ལམ་འདི་ཚོ་ལ་བསམ་བློ་བཏང་བ་ཡིན་ན། ང་ཚོས་འབྱུང་འགྱུར་གྱི་2021གི་སྲིད་སྐྱོང་འདི་ཚོ་བླུག་སྟངས་མ་ནོར་བ། དེ་ཚོ་གནད་འགག་ཆེན་པོ་མཐོང་གི་འདུག་རྒྱུ་མཚན་ག་རེ་རེད་ཟེར་ཞུས་པ་ཡིན་ན། ང་ཚོ་རྒྱལ་ཁབ་ཡོད་པ་དང་། རང་རྐྱ་འཕེར་བའི་གི་མི་རིགས། རང་མཚན་དང་ལྡན་པའི་མི་རིགས་ཅིག་མེད་པ་སོང་ཙང་། ང་ཚོས་སྤྱིར་བཏང་གི་ད་ལྟའི་ལོ་རྒྱུས་ཐོག་ལ་བཤད་པ་ན་ང་ཚོའི་རྒྱལ་ཁབ་དེ་རང་བཙན་ཤོར་བསྡད་རྒྱུ། ད་ལྟའི་གནས་སྐབས་ལ་བོད་ལ་ཡིན་པ་ན་རང་དབང་མེད་རྒྱུ། སྨྲ་བརྗོད་ཀྱི་རང་དབང་མེད་རྒྱུ། འགྲོ་འདུག་གི་རང་དབང་མེད་རྒྱུ། བསམ་བློ་གི་རང་དབང་མེད་རྒྱུ། དེ་འདྲའི་གི་ལུས་སེམས་གཉིས་ཀ་ལ་རང་དབང་མེད་བསྡད་རྒྱུ་གི་ང་ཚོ་མི་རིགས་ཀྱི་གནས་སྟངས་འདི་འདྲ་ཆགས་བསྡད་ཡོད་རེད། དེ་དངོས་ཡོད་གནས་སྟངས་རེད། འདི་འདྲའི་གནས་སྟངས་དང་ང་ཚོའི་གི་སྤྱིར་བཏང་གི་བཙན་བྱོལ་སྤྱི་ཚོགས་ནང་གི་མི་སྣའི་གི་ཁ་ཕྱོགས་དང་། མི་སྣའི་གི་མི་གཤིས་དང་། བཙན་བྱོལ་སྤྱི་ཚོགས་ནང་གི་མི་དེ་ཚོ་གི་བསམ་བློ་བཏང་སྟངས་དང་། ད་དུང་ཁོང་ཚོ་གི་བསམ་བློ་གི་གནས་བབ་དང་། རིང་ཚད་དང་ཞེང་ཚད་དང་། དེ་ནི་རྒྱ་ཁྱོན་དང་དེ་ཚོ་ཧ་ཅང་གི་ཅིག་ད་དུང་དགུན་གྱི་རྡོ་གོང་མ་འཁྱག་ལ་འབྱར་བསྡད་པ་ནང་བཞིན་དེ་འདྲའི་གནས་སྟངས་དེ་ཆགས་བསྡད་ཡོད་རེད། འདི་ཚོ་གནས་སྟངས་ལ་བསམ་བློ་བཏང་བ་ན་ང་ཚོ་དངོས་གནས་ཡ་ང་བ། ངུ་ཤོར་བ། སྙིང་རྗེ་བ་དེ་འདྲའི་གི་གནས་སྟངས་འདི་འདྲའི་གི་ཐོག་ནས་ད་ང་ཚོ་གི་2021གི་སྲིད་སྐྱོང་དེ་ཚོ་དངོས་གནས་གདམ་ག་མ་ནོར་བ་ཅིག་དང་ཆོལ་ཁ་གསུམ་ཟེར་དགོས་ན་འདྲ། མི་རིགས་ཚང་མ་ལོ་གོང་བུ་གཅིག་སྒྲིལ་གྱི་ནུས་པ་གཏོང་ཆེད་ང་ཚོ་འབྱུང་འགྱུར་མི་རིགས་དང་འབྱུང་འགྱུར་བོད་མི་རིགས་ཀྱི་ལས་དབང་དང་མདུན་ལམ་དང་། འཚོ་གནས་དང་ཡར་འདེགས་ཀྱི་ལོ་རྒྱུས་ལ་བསམ་བློ་བཏང་བྱས་ང་ཚོ་བློ་ཐག་མ་ནོར་བར་གནས་དགོས་ཡ་ཚོ་གནས་སྟངས་གལ་ཆེ་ཤོས་ཆགས་ཀྱི་འདུག་ང་དེ་མཐོང་གི་འདུག་དེ་ངས་མཐོང་ན་རེད། ད་ལྟའི་གནས་སྐབས་ལ་ཆ་བཞག་པ་ཡིན་ན་ང་ཚོ་ད་ལྟའི་བཙན་བྱོལ་སྤྱི་ཚོགས་ཟེར་ཡ་དང་བཙན་བྱོལ་སྤྱི་ཚོགས་སྒྲིག་འཛུགས་ཟེར་ཡ་དང་ང་ཚོ་འདི་ཚོ་རྒྱལ་བ་དོན་གྱི་བདག་པོ། རྒྱལ་བ་ཐམས་ཅད་མཁྱེན་པ། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་ད་ལྟའི་གི་འཛམ་བུ་གླིང་སའི་གོ་ལ་གོང་བུ་གཅིག་གྱུར་འདི་འདྲའི་གི་ཐོག་ནས་ང་ཚོ་ཅིག་གནས་ཐུབ་པ། ཨ་ནི་འཛམ་བུ་གླིང་འདིའི་ནང་ལོགས་ལ་His Holiness ཏཱ་ལའི་བླ་མ་ལབ་དུས་ཨ་ནི་གུས་འདུད་ཞུ་གི་ཡོད་པ། དགའ་མོས་ཞུ་གི་ཡོད་པ། དད་མོས་ཞུ་གི་ཡོད་པ། གོང་ས་མཆོག་གི་མཚན་ལ་བརྟེན་ནས་བོད་མི་རིགས་ལ་ཏོག་ཙམ་ཅིག་ང་ཚོས་ཀྱི་འཛམ་བུ་གླིང་འདིའི་ནང་ལ་གོམ་པ་རྒྱག་ཐུབ་ཀྱི་ཡོད་པ། ཏོག་ཙམ་ཅིག་འཚོ་གནས་བྱེད་ཐུབ་ཀྱི་ཡོད་པ་འདི་ཚོ་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཁོ་ན་ལ་བརྟེན་ནས་བྱུང་ཡོད་པ་དེ་དངོས་ཡོད་གནས་སྟངས་རེད། དེ་ནས་སྐུ་ངོ་བློ་བཟང་སྙན་གྲགས་ཆ་བཞག་པ་ཡིན་ན། འཚར་ལོངས་བྱུང་བའི་གི་སྤྱི་ཚོགས་ཀྱི་བརྒྱུད་རིམ། དེ་ནས་ཤེས་ཡོན་འདྲེན་པའི་གི་སྤྱི་ཚོགས་དེ་གི་བརྒྱུད་རིམ། དེའི་ནང་ལོགས་ལ་ཕྱག་ལས་གནང་བའི་གི་བརྒྱུད་རིམ། དེ་ག་ནང་གི་ཆབ་སྲིད་འཕེལ་འགྱུར་གྱི་བརྒྱུད་རིམ། དེ་ནས་དཔལ་འབྱོར་ལམ་ལུགས་ཀྱི་བརྒྱུད་རིམ། སྒྲིག་འཛུགས་དེ་གི་འཕེལ་རིམ་དང་། འདི་འདྲའི་གི་གནས་སྟངས་མང་པོ་གི་ཐོག་ནས་དེ་ནས་ཉམས་མྱོང་ཚད་ལྡན་ཡོད་བསྡད་པ། ཕྱི་ནང་གསང་གསུམ་གྱི་ཉམས་མྱོང་ཡོད་བསྡད་འཇོག་གི་ངས་རླབས་ཆེན་གྱི་མི་སྣ་ཅིག་མཐོང་གི་ཡོད་རེད། མ་ཟད་པའི་དེ་ག་ནང་བཞིན་རྒྱལ་བ་ཐམས་ཅད་མཁྱེན་པ་དོན་གྱི་བདག་པོ་གི་དེ་ནས་ཨ་རིག་དུང་ཕྱུར་ལ་སྐུ་ཡི་སྐུ་ཚབ་དང་གསུང་གི་དུང་དང་ཐད་བསྐོ་གནང་བ་དེ་འདྲའི་གོ་མྱོང་ཡོད། བྱས་ཙང་དེ་འདྲ་ཡིན་དུས་ངས་ཨང་ཀི་དང་པོ་དེ་ད་ག་རེ་བཞག་གི་ཡོད་ཟེར་ན། གཙོ་ཆེ་ཤོས་དེ་སྐྱབས་མགོན་ཐམས་ཅད་མཁྱེན་པའི་གི་བཀའ་གསུང་ཅི་སྒྲུབ་ཞུ་ཐུབ་མཁན། རྒྱལ་བ་དོན་གྱི་བདག་པོ་ལ་གི་ལམ་སྟོན་དང་། དེ་ལ་དད་གུས་དང་། དེ་ལམ་སྟོན་གནང་ཤར་འཇོག་གི་ལམ་དེའི་ཐོག་ལས་ལ་ཐེ་ཚོམ་དང་འཛེམ་ཟོན་མེད་པའི་གི་ཐོག་ནས་འགྲོ་ཐུབ་མཁན་གྱི་ད་མི་སྣ་གལ་ཆེ་ཤོས་ཅིག་དགོས་ཀྱི་རེད་བསམ། དེ་འདྲའི་བསམ་པའི་བརྒྱུད་རིམ་དེ་ཚོ་གི་ནང་ལ་བསམ་བློ་བཏང་ཡོང་དུས་འོས་ཤིང་འཚམས་པ་དང་། ད་ལྟའི་གནས་སྐབས་ལ་ཁ་ཚ་དགོས་གཏུགས་ཛ་དྲག་གི་གནས་སྟངས་དེ་འདྲའི་གི་ཐོག་ནས་ངས་བབ་བརླིང་བརྟན་གསུམ་དེ་འདྲའི་དང་ལྡན་པའི་གི་ཐོག་ནས། དེ་ནས་དངོས་གནས་སྐུ་ངོ་བློ་བཟང་སྙན་གྲགས་ཕེབས་ཐུབ་པ་ཡིན་ན་ངས་དགེ་མཚན་ཆེན་པོ་ཞེ་དྲག་མཐོང་གི་ཡོད་རེད། རྒྱུ་མཚན་ལ་བརྟེན་ནས་ངས་རྒྱབ་སྐྱོར་ཞུ་གི་ཡོད། དེ་མ་གཏོགས་ཅིག་ང་ཚོ་གི་ཁོ་ང་དང་གྲོགས་པོ་ཡིན་ད། དེ་ནས་ང་འཆམ་པོ་ཡོད་ད། ཨ་ནི་ཁོ་མཉམ་དུ་ང་ལས་ཀ་བྱེད་བྱས་ནི་ཅིག་བྱེད་ཡིན་ཟེར་བྱས། ང་གཉིས་བརྒྱུད་རིམ་དང་ང་གཉིས་བར་གྱི་ཅིག་ངའི་སྒེར་ལ་ཁེ་ཕན་འདི་འདྲའི་བྱུང་བའི་གི་བརྒྱུད་རིམ་བྱས་ནས་ནི་རྒྱབ་སྐྱོར་བྱས་པ་ཡིན་ན། དེ་ངའི་རྒྱབ་སྐྱོར་དེ་བཙོག་པ་རེད་དྲན་གི་ཡོད་རེད། དེ་ག་ནང་བཞིན་གྱི་ཁ་ཤས་ཅིག་ཡང་རྒྱབ་སྐྱོར་བྱེད་སྟངས་ཀྱི་དེ་རིང་ཁ་སང་སྲིད་གཞུང་རྒྱབ་སྐྱོར་བྱེད་སྟངས་ཀྱི་ཐོག་ནས་སྐད་ཆ་བཤད་ཡོང་དུས། དེ་ནས་ང་ཚོ་སྔས་མ་ལུང་པ་གཅིག་པ་རེད། གཅིག་ནི་ཆོལ་ཁ་གཅིག་པ་རེད། དེ་ནས་དེ་འདྲའི་རྒྱབ་སྐྱོར་བྱེད་དགོས་རེད་ཟེར་མཁན་དེ་འདྲའི་སྤྱི་ཚོགས་ནང་ལོགས་སྐད་ཆ་བཤད་མཁན་དེ་འདྲ་ཡོད་ས་རེད། དེ་ཚོ་ཡིན་ན་བཙོག་པ་རེད། དེ་ཡིན་དུས་ལ་ཕྱོགས་ཡོངས་ཀྱི་ཐོག་ནས་བསམ་བློ་བཏང་བྱས། ཕྱོགས་ཡོངས་ཀྱི་ཐོག་ནས་ང་ཚོ་གི་སྤྱི་ཚོགས་ཀྱི་གནས་སྟངས་དང་། ང་རང་ཚོ་གི་སྤྱི་ཚོགས་དེ་གི་མི་རིགས་སློབ་གསོ་དེ་ཚོ་ཧ་ཅང་གི་ད་ཉག་ཕྲ་བོ་ཟེར་བ་ན་འདྲ། ང་ཚོས་མར་ཁོག་མར་གྱིས་མི་གོ་བ་དང་། ཆུ་རྒྱུས་ཆུ་གིས་མི་གོ་ཟེར་ཡ་ཅིག་དང་། ར་ཁོག་སྒྱེ་མོ་ནང་ལོགས་ཟེར་ཡ་གི་གནས་སྟངས་འདི་འདྲ་ཆགས་ཡོང་དུས། འདིའི་ནང་ལོགས་ལ་ཅིག་མི་ལོ་རྒྱུས་ཀྱི་རྒྱབ་ལྗོངས་ཡག་པོ་ཡོད་བསྡད་པ། མི་གཤིས་དང་རུས་གཟུགས་ཡག་པོ་ཡོད་པ། མི་སྒེར་གྱི་བསམ་བློ་བཏང་སྟངས་ཀྱི་ཐོག་ནས་གུ་ཡངས་ཡོད་པ། དེ་ནས་འཛམ་བུ་གླིང་སྤྱི་ཚོགས་ཁྱོན་ཡོངས་ཀྱི་ཐོག་ནས་གཟིགས་རྒྱ་ལྡན་པ། གུ་ཡངས་ཡོད་པ། མྱོང་བ་ཡོད་པ། འཛམ་བུ་གླིང་གི་ཆབ་སྲིད་ཀྱི་དཀྱིལ་འཁོར་དེ་ཚོ་གི་ནང་ལོགས་ལ། འཇུག་མྱོང་ཡོད་པ། མཐོང་མྱོང་ཡོད་པ། འཛམ་བུ་གླིང་གི་ཆབ་སྲིད་རིག་པའི་ཁོར་ཡུག་དེ་ཚོ་གི་འཕེལ་རིམ་ལ་ཨ་ནི་ལྟ་སྟངས་ཡག་པོ་ཤེས་པ། གནས་ཚུལ་དང་གནས་ལུགས་དེ་གས་ཚང་མ་ལ་རྟོགས་ཐུབ་པ། དེ་འདྲས་ཀྱི་མི་སྣ་ཅིག་དགོས་ཀྱི་ཡོད་པ་ཡིན་ན། ད་ད་ལྟ་ངས་བལྟས་ན་ཕལ་ཆེར་སྐུ་ངོ་བློ་བཟང་སྙན་གྲགས་འཚམ་ཤོས་འདྲ་བོ་ཅིག་མཐོང་གི་ཡོད་རེད། དེ་ཡིན་པ་སོང་ཙང་ངས་ཁ་སང་སྔོན་དུ་ཞུས་པ་ཡིན། ངས་སྐུ་ངོ་བློ་བཟང་སྙན་གྲགས་ལ་རྒྱབ་སྐྱོར་ཞུ་དགོས་པའི་བརྒྱུད་རིམ་ནི་སོགས་ཁོ་གི་བྱས་རྗེས་དང་འཇོན་ཐང་དང་རྣམ་དཔྱོད་དང་ཉམས་མྱོང་དེ་གས་གཞི་ལ་བཞག་སྟེ་རྒྱབ་སྐྱོར་ཞུ་གི་ཡོད་མ་གཏོགས་ཅིག་གིས་ང་སྐུ་ངོ་བློ་བཟང་སྙན་གྲགས་ལུང་པ་གཅིག་པ་ཡིན་པའི་བརྒྱུད་རིམ། ཨ་ནི་ང་གཉིས་གྲོགས་པོ་ཡིན་པའི་གི་བརྒྱུད་རིམ། ང་གཉིས་འཚར་ལོངས་མཉམ་དུ་བྱུང་བའི་གི་བརྒྱུད་རིམ་དེ་འདྲས་བྱས་བྱས་ངས་དེ་འདྲས་ཀྱི་བསམ་བློ་ཁྱོན་བཏང་གི་མེད། ང་ཚོའི་མི་རིགས་སྤྱི་ཚོགས་དེ་དང་ང་ཚོའི་མི་རིགས་དང་རྒྱལ་ཁབ་ལ་ཕན་ཅིག་ཐོགས་ན། ད་འབུ་ནད་ཀྱི་ང་ཚོ་རེ་བ་ཞིག་བརྒྱབ་པ་ན་ནི་བསླུ་ས་མ་རེད་ཨ་བསམ་བྱས་ང་ཚོ་ངའི་ངོས་ནས་རྒྱབ་སྐྱོར་འདི་ཞུ་གི་ཡོད་རེད། བྱས་ཙང་དེ་ཡིན་དུས་འདི་རྒྱུ་མཚན་དེ་འདྲ་ལ་བརྟེན་ཡིན་ན་ཡང་ཡང་ཅིག་སོ་སོའི་གི་སློབ་གྲོགས་གཅིག་པ་ཡིན་པའི་བརྒྱུད་རིམ། ལས་ཁུངས་གཅིག་གི་ནང་ལ་རྐུབ་བཀྱག་བཅུག་པའི་གི་བརྒྱུད་རིམ། དེ་འདྲས་ཚང་མ་ལ་བརྒྱུད་རིམ་ཡོད་པ་ཡིན་ན་ཡང་ཁོ་དེ་ལ་ཉམས་མྱོང་དང་རྒྱུ་མཚན་དང་དགེ་མཚན་ཡོད་ཞེས་གླེང་ཡག་ཡོང་ན་འགྲིག་གི་ཡོད་རེད། ད་ལྟའི་གནས་སྐབས་ལ་ཅིག་སྤྱིར་བཏང་བྱས་ན་ང་འདི་ཆབ་སྲིད་ཀྱི་སྐད་ཆ་བཤད་ཡག་འདི་འདྲས་འདྲ་བ་དང་སྤྱི་ཚོགས་ནང་ལོགས་ལ་སྐད་ཆ་འདི་འདྲས་བཤད་ལངས་ཡག་འདྲ་བ་འདི་འདྲས་དགའ་བོ་མེད། ང་རང་སྒེར་གྱི་ཐོག་ནས་ང་འདི་ལ་དགའ་བོ་མེད། ཡིན་ན་ང་འདི་འདྲས་ཀྱི་ཆབ་སྲིད་ཀྱི་ད་འདི་འདྲས་སྐད་ཆ་བཤད་དགོས་པའི་རྒྱུ་མཚན་ནི་སྤྱིར་བཏང་མི་སྐྱེ་ཀ་མེད་གདོན་འདྲེ་འདོད་ཆགས་དང་ནམ་ཉི་མ་བ་ལས། ཉི་མའི་འབུད་རྒྱག་ཟེར་གྱི་ཡོད་རེད། ད་ཅིག་སོ་སོ་སྤྱི་ཚོགས་དེ་ན་བསྡད་ཡོང་དུས་སྤྱི་ཚོགས་ནས་ཅིག་འགུལ་ཡོང་དུས་ང་ཚོ་འགུལ་ཡོང་དུས་དེ་ནི་འགུལ་ཡོང་གི་ཡོད་རེད། འདི་ག་ནང་བཞིན་གྱི་ཅིག་ཁ་ཤས་ཀྱིས་ཅིག་ད་ཅིག་ལྷག་བསམ་རྣམ་དག་གི་ཐོག་ནས་རྒྱབ་སྐྱོར་ཡིན་ན་ར་ག་འདྲས་ཡིན་པ་ཡིན་ན་ཅིག་སྙན་ངག་གི་འདྲ་ཅིག་སྐྱོར་མཁན་འདྲ་བོ་དང་ད་དེ་འདྲས་བྱས་བྱས་མི་སྣ་མང་པོ་ཅིག་གིས་དེའི་སྔོན་ལ་ཨ་ནི་ད་ཅིག་རྒྱབ་སྐྱོར་བྱེད་སྟངས་རྣམ་པ་ཐོག་ནས་དཔྱད་རྩོམ་འདྲ་བོ་བཏང་དེ་འདྲས་བྱས་སོང་། དེ་ཡིན་དུས་དེ་ནི་ཁོང་རྣམ་པ་ཚོ་གིས་ཁ་ཤས་ཅིག་གིས་འདི་འདྲས་ཞིག་རྒྱབ་སྐྱོར་བྱས་བྱས་ནུས་བྱས་ཁོང་རྣམ་པ་ཚོ་གིས་དེ་འདྲས་ནུས་ཡོང་དུས་ཨ་ནི་ངས་ནོག་ཤི་པུས་མོ་བཙུགས་ནུས་བྱས་ངས་ཆབ་སྲིད་རྒྱབ་སྐྱོར་ཚོགས་པའི་ནང་ལོགས་ཡ་མཉམ་ཞུགས་བྱས་བྱས་ངས་མི་ཚད་ལྡན་དགོས་ཀྱི་འདུག་མི་དྲང་པོ་ཅིག་དགོས་ཀྱི་འདུག་ཨ་ནི་རྙོག་གཞི་མེད་པའི་མི་ཅིག་དགོས་ཀྱི་འདུག་ལབ་གླེང་མེད་ཀྱི་མི་ཅིག་དགོས་ཀྱི་འདུག་མི་འདི་ག་འདྲས་ཅིག་དགོས་ཀྱི་རེད་ཟེར་ན། ཨ་ནི་ད་བྱེད་ཐུབ་ཀྱི་མི་འདུག་ང་འཇོན་ས་མ་རེད་ཟེར་མཁན་གྱི་མི་མ་ཡིན་པ། ཅིག་གནད་འགག་ཛ་དྲག་ཆགས་ན་བྲོས་འགྲོ་མཁན། སྐྱེ་བ་ཞིག་ན་བསྡད་བསྡད་མཁན་གྱི་དེ་འདྲའི་མི་ཅིག་ང་ཚོ་སྤྱི་གཞུང་ལ་ཡོང་ན་འགྲིག་གི་ཡོད་མ་རེད། ང་ཚོ་ད་ལྟའི་ཛ་དྲག་གི་འཐབ་རྩོད་ཀྱི་ཕྱོགས་ཡོད་རེད། ང་ཚོ་མི་རིགས་འདི་ད་ལྟའི་གཉན་འཕྲང་གི་དུས་ཚོད་ཆགས་བསྡད་ཡོད་རེད། རྒྱ་དམར་པོ་གི་ཆ་བཞག་པ་ཡིན་ན་མི་རིགས་ཀྱི་རིག་གཞུང་རྩ་གཏོར་གཏོང་གི་ཡོད་རེད། ཨ་ནི་འགྲོ་བ་མིའི་བོད་ཀྱི་ཞིང་འབྲོག་མང་ཚོགས་ཀྱི་འགྲོ་འདུག་གི་རང་དབང་ལ་བཀག་རྒྱ་བྱེད་ཀྱི་ཡོད་རེད། རང་དབང་ཡོད་མ་རེད། དེ་ག་ནང་བཞིན་གྱི་ང་ཚོའི་གི་མི་རིགས་དེ་རིགས་རྒྱུད་དང་བཅས་པ་ཅིག་རྩ་མེད་བཏང་ཡག་གི་ལས་འགུལ་ཤུགས་ཆེན་པོ་སྤེལ་གྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་འདི་ཚོ་གི་གནས་སྟངས་དེ་ཚོ་ལ་ཅིག་བསམ་མནོ་བཏང་། བསམ་རྒྱུ་རེ་བྱེད། སོ་སོ་གི་མཐོང་སྣང་རེ་བསམ་བཏང་དུས་ད་ང་ཚོ་སུ་འགྲོ་མི་ཐེབས་ཆག་ནི་གི་ཅིག་ནོག་སི་དེབ་ན་སོ་སོ་འགན་མི་འདུག་འགན་མ་འཁུར་བའི་སུན་གྱི་རེད། ཡིན་ན་ནི་ང་ཚོ་གི་སྐད་ཅིག་སྤྱི་ཚོགས་ནང་ལོགས་ཀྱི་སྐད་ཆ་ཕྲན་བུ་བཤད་བཞག་པ་ཡིན་ན་ནི་སོ་གོ་མཁན་ཅིག་གིས་གོ་འགྲོ་གི་རེད་བ། དེ་ཡིན་དུས་ང་ལ་ཁོང་ཚོས་བསམ་བློ་ཅིག་བཏང་འགྲོ་གི་རེད་བསམ། ད་ངས་བསམ་བློ་བཏང་སྟངས་ཅིག་བྱས་ངས་སྐད་ཆ་བཤད་ཡོང་བའི་རྒྱུ་མཚན་དེ་འདྲས་རེད། དེ་མ་གཏོགས་ཅིག་གིས་ང་དེ་སྐད་འཕྲིན་ཚོགས་པའི་སུན་དེ་འདྲས་ནང་འགྲོ་བྱས་ཨེ་ནས་ང་ཚོ་གི་མི་ཡོད་ཚད་ལ་འགྲེལ་བཤད་རྒྱག་བསྡད་མཁན་དེ་མིན། འགྲེལ་བཤད་ཕོག་གི་མ་རེད། འདི་ག་ནང་བཞིན་གྱི་ཅིག་ཁ་ཤས་དཀར་པོ་རེད་ཟེར། ཁ་ཤས་ནག་པོ་རེད་ཟེར། གཤིན་རྗེ་ཤུགས་ཅན་ནང་བཞིན་དེ་དཀར་ནག་དབྱེ་བ་ཕྱེ་བཞིན་འགྲོ་བསྡད་མཁན་དེ་འདྲས་གང་མེད། སོ་སོ་ལ་ཅིག་འཇིག་རྟེན་ཅིག་ཡོད་རེད། འཚོ་གནས་ཅིག་ཡོད་རེད། སོ་སོ་ལ་འཚོ་བ་ཅིག་སྐྱེལ་དགོས། དེ་འདྲས་ཡིན་དུས་སོ་སོ་སྒེར་གྱི་འཚོ་གནས་ཅིག་ཞིག་བྱས་ད་འདུག་འགྲོ་བྱས་ན་འགྲིག་གི་རེད་བསམ་གྱི་བསྡད་མ་གཏོགས་ཅིག་སྤྱི་ཚོགས་ནང་ལོགས་ལ་ཉག་གི་ཉོག་གི་བཤད་ཡག་དང་ཨ་ནི་ཕྱོགས་ལྷུང་བྱེད་ཡག་སྐད་ཆ་བཤད་ཡག་འདི་འདྲས་ཀྱི་ཅིག་ཡོད་ཚད་ཚང་མ་དང་ཚོགས་པ་སྐྱིད་སྡུག་ཡོད་ཚད་ལ་འགྲེལ་བཤད་རྒྱག་ཡག་བཙན་བྱོལ་ནང་གི་མི་སྣ་ཡོད་ཚད་ཚང་མ་ལ་འགྲེལ་བཤད་རྒྱག་བསྡད་མཁན་དེ་འདྲ་མི་མེད། འགྲེལ་བཤད་རྒྱག་ཐུབ་མཁན་གང་མེད། དེས་ན་ད་ང་ཚོ་གི་ཕྱོགས་ཡོངས་ཀྱི་སྤྱི་ཚོགས་འདི་ཏོག་ཙམ་ཅིག་ཀྱོག་ཅིག་ཡོག་ཡོང་དུས་ལ་འདི་ལ་ཞེད་ཀྱི་ཡོད་རེད། ད་སོ་སོ་སྒེར་ཆ་བཞག་པ་ཡིན་ན། ད་མ་འོངས་པའི་གི་མི་རིགས་འདི་ལ་བསམ་བློ་བཏང་ན་སོ་སོ་ཞེད་ཀྱི་ཡོད་རེད། སོ་སོ་ལ་དངངས་སྐྲག་ཡོད་རེད། སོ་སོ་ལ་སེམས་སྡུག་ཡོད་རེད། འདི་འདྲའི་བསམ་བློ་བཏང་བྱས་ད་ཅིག་སོ་སོ་གི་ངོས་ནས་ཅིག་འདུག་སེ་ཅིག་མི་ཚད་ལྡན་དེ་འདྲ་དང་མི་ཡག་པོ་དེ་འདྲ་ལ་དངོས་གནས་དྲང་གནས་འདུག་སེ་ཅིག་ཡར་སླེབས་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཨ་བསམ་བྱས་དེ་འདྲའི་བསམ་བློ་བཏང་བྱས་ངའི་ངོས་ནས་སྐད་ཆ་བཤད་ཀྱི་ཡོད། དེ་མ་གཏོགས་ཅིག་ང་སྤྱིར་བཏང་གི་ཅིག་བཙན་བྱོལ་བོད་གཞུང་གི་མི་སྣ་ཡོད་ཚད་ལ་འགྲེལ་བཤད་ཕོག་ཉེན་མེད། འགྲེལ་བཤད་རྒྱག་ཤེས་ཀྱི་མེད། དེས་ན་སོ་སོའི་གི་ངོས་ནས་ཅིག་མི་རིགས་རིང་ལུགས་ཀྱི་བསམ་བློ་བཏང་སྟངས་དང་མི་རིགས་ཀྱི་རིག་གཞུང་གི་འཕེལ་རིམ། མི་རིགས་ལོ་རྒྱུས་ཀྱི་འཕེལ་རིམ། ང་ཚོ་བོད་པའི་གི་ནང་ལོགས་ལ་བྱས་ཙང་ང་ཚོ་ཆབ་སྲིད་ཀྱི་ལོ་རྒྱུས་ཀྱི་འཕེལ་རིམ་བསམ་བློ་བཏང་པ་ན་ང་ཚོ་དངོས་གནས་བསམ་བློ་ཡག་པོ་བཏང་དགོས། ད་དུ་ཆབ་སྲིད་ལོ་རྒྱུས་ཀྱི་ཐོག་ནས་བསམ་གཞིག་དང་ལོ་རྒྱུས་འཕེལ་རྒྱས་ལ་སློབ་སྦྱོང་བྱེད་པ་ཡིན་ན་ང་ཚོ་དངོས་གནས་དྲང་གནས་གཟབ་གཟབ་བྱེད་དགོས་གནས་སྟངས་མང་པོ་འདུག་ངས་མཐོང་གི་ཡོད་རེད། Political history ལབ་ཀྱི་འདུག་བ། ཨིན་ཇི་དུས་སུ། ཁོ་ང་ཚོ་ལོ་རྒྱུས་ལབ་དུས་ལམ་སང་བླ་མའི་རྣམ་ཐར་རྒྱུགས་འགྲོ་གི་རེད་བ། དེ་མ་ཡིན་པ་ང་ཚོ་ཆབ་སྲིད་ལོ་རྒྱུས་རྐྱང་པའི་གི་ཐོག་ནས་ཡར་འཕེལ་རིམ་ལ་བསམ་བློ་བཏང་པ་ཡིན་ན་ང་ཚོ་དེ་གྱད་ལ་སློབ་སྦྱོང་བྱེད་བྱས་ཨ་ནི་འབྱུང་འགྱུར་ང་ཚོའི་མི་རིགས་འདི་ག་འདྲ་བྱེད་དགོས་ཀྱི་འདུག་ད་ལྟའི་གནས་བབ་ག་རེ་དང་འདས་མ་ད་གསུམ་ལ་བསམ་བློ་བཏང་བྱས་དེ་འདུག་སེ་བསམ་བློ་ཞིག་བཏང་བ་ཡིན་ན་ང་ཚོ་དུས་རབས་2021འདིའི་ནང་ལོགས་ལ་སྲིད་སྐྱོང་འདི་ཚོ་དངོས་གནས་དྲང་གནས་གནད་འགག་ཆེན་པོ་འདི་ཚོ་ཛ་དྲག་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་ཡིན་དུས་མུ་མཐུད་ཅིག་བབ་བརླིང་བརྟན་གསུམ་ཟེར་གི་འདུག་བ། ང་ཚོ་ཐ་སྙད་དེ་རིང་ཁ་སང་ཐ་སྙད་དེ་བེད་སྤྱོད་ཡག་པོ་ཅིག་འགྲོ་གི་འདུག་བབ་བརླིང་བརྟན་གསུམ་ཟེར་ཡ་ཞིག་འདུག་བ། སྤྱིར་བཏང་གི་ང་ཚོ་བབ་བརླིང་བརྟན་གསུམ་ཟེར་དུས་ཅིག་དམག་རྒྱག་ཡ་གི་བློ་ཁོག་མེད་འགྱོ། མདུན་སྐྱོད་བྱེད་ཡ་གི་བློ་ཁོག་ཞེ་དྲག་མེད་དེ་འགྱོ། དེ་ནས་མགོ་གཉིས་ཀྱི་སྐད་ཆ་སོང་ཅིག་རེད། བབ་བརླིང་བརྟན་གསུམ་ཟེར་ཡ་དེ་ཐ་སྙད་དེ་ངས་བལྟས་ན། ཡིན་ན་ཡང་ག་རེ་ཡིན་ན་ད་ང་ཚོ་སྲིད་སྐྱོང་དེ་འཇམ་དགོས་བྱུང་ན་འཇམ་ཐུབ་མཁན་ཅིག་དང་རྩུབ་དགོས་བྱུང་ན་རྩུབ་ཐུབ་མཁན་ཅིག་གི་འཇམ་རྩུབ་གཉིས་ཆ་བྱེད་ཐུབ་མཁན་གྱི་མི་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ངས་སྐུ་ངོ་བློ་བཟང་སྙན་གྲགས་ལ་རེ་བ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་2021ནང་ལངས་ནས་ཨ་ནི་འཇམ་ན་འཇམ་བྱེད་མཁན་ཅིག་དང་རྩུབ་ན་རྩུབ་བྱེད་ཐུབ་མཁན་གྱི་རྒྱལ་སྤྱིའི་ཐོག་ལ་ལངས་ཐུབ་མཁན་གྱི་སྣེ་ཁྲིད་ཐུབ་མཁན། མི་རིགས་སྣེ་ཁྲིད། མི་རིགས་ལ་ངར་ཤུགས་དགོས་ཐུབ་མཁན། མི་རིགས་ལ་མདུན་སྐྱོད་བྱེད་ཐུབ་མཁན། ཨ་ནི་གནས་སྟངས་དང་གནས་ལུགས་ཡོད་ཚད་ཚང་མ་ལ་མགོ་ཚོས་ཐུབ་མཁན། ད་དེ་འདྲས་ཅིག་གི་རིན་ཐང་གི་ལྟ་བའི་གི་ཐོག་ནས། ངས་རིན་ཐང་ལྟ་བའི་གི་ཐོག་ནས་ད་ཁོང་དེ་འདྲས་ཡོང་གི་རེད་བསམ་བྱས་ངས་རྒྱབ་སྐྱོར་ཞུ་དགོས་གནས་སྟངས་དེ་འདྲས་རེད། མི་སྒེར་སོ་སོ་གི་རྒྱལ་ཁབ་དང་མི་རིགས་རང་ལ་བསམ་བློ་བཏང་བྱས། འབྱུང་འགྱུར་གྱི་2021གི་སྲིད་སྐྱོང་དེ་འདྲ་ཅིག་བླུག་དགོས་ཡ་དེ་གནས་སྟངས་གལ་ཆེན་པོ་དེ་མཐོང་གི་ཡོད་རེད་མ་གཏོགས་ཅིག་གིས་ང་ལྟ་བུ་ཆ་བཞག་པ་ཡིན་ན། ཆོས་ལུགས་ལ་ཞེན་ཁོག་བྱས་བྱས། དེ་འདྲའི་འགྲེལ་བཤད་ཀྱག་ཀྱོག་རྒྱག་ཤེས་ཀྱི་མེད། ལུང་ཚན་དང་ཆོལ་ཁ་དེ་འདྲ་ལ་འགྲེལ་བཤད་བརྒྱབ་བྱས་དེ་ནས་ཅིག་ཕུ་རྒྱག་ཡ་དེ་འདྲའི་དགའ་བོ་མེད། དེ་འདྲའི་གོམས་གཤིས་མེད། དེ་ཡིན་དུས་ད་ང་རང་ཁོ་བཙན་བྱོལ་གྱི་མི་ཅིག་ཆགས་ཚར་བའི་གཞུག་ལ། ང་ཚོ་རྒྱལ་ཁབ་ཀྱི་ཕམ་ཉེས་ཤོར་སོང་བའི་གཞུག་ལ། ང་ཚོ་གི་བོད་ཀྱི་གཏམ་རྒྱུད་ནང་ལོགས་ལ་ཕ་ཨ་ཕ་བསད་པའི་སྲེད་ལེན་དང་མ་ཨ་མ་བསྒྱུར་བའི་སྒྱོགས་ལེན་ཟེར་གྱི་ཡོད་རེད། བྱས་ཙང་དགྲ་ལ་དགྲ་ཤ་ལེན་ཐུབ་མཁན། གཉེན་ལ་གཉེན་ངོ་ཤེས་མཁན། དགྲ་གཉེན་གོ་མ་ལྡོག་པའི་དགོས་ཀྱི་ཡོད་རེད། ང་ཚོ་མི་རིགས་འདི། སྔ་མོ་བཙན་པོ་སྲོང་བཙན་སྒམ་པོ་གི་སྐབས་ལ་དགྲ་གཉེན་གོ་མ་ལོག་པ་ཐོག་ནས། དེ་ནས་ནང་བློན་དང་དཔའ་ཐུལ་དང་དེ་འདྲས་ཀྱི་བློན་པོ་མགར་དང་། དེ་འདྲས་མང་པོ་ཅིག་གིས་ང་ཚོ་མི་རིགས་འདི་ལ་ཧ་ཅང་གི་དཔོན་གཡོག་ཕུན་སུམ་ཚོགས་པ་དེ་འདྲས་བྱུང་ཡོད་རེད། ང་ཚོ་མི་རིགས་འདི་ལ་མེད་པ་དེ་འདྲས་གང་ཡང་མ་རེད། ཡིན་ན་ཡང་ད་ང་རང་ཚོ་གི་དེའི་འཕེལ་རིམ་གྱི་ནང་ལོགས་འདུག་སེ་ལ་འོན་ཏེ་གོད་ཆག་ཡོད་རེད། རྒྱལ་ཁ་བྱུང་ཡོད་རེད། དེ་ཡིན་ན་ད་ལྟའི་གནས་སྐབས་ལ་ང་ཚོ་ཅིག་ཏོག་ཙམ་ཅིག་ནད་གཞི་ཆེ་ཚབས་ཆེན་པོ་འདྲ་ཅིག་ཕོག་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་ལ་ང་ཚོ་ད་ལྟའི་སྤྱི་ཚོགས་ཀྱི་ནང་གི་ད་ཅིག་རྒྱ་མིའི་གི་ཏོག་ནད་ན་ཚ་ཅིག་འཛམ་གླིང་ལ་སྤེལ་ཡོད་རེད། ཨ་ནི་ང་ཚོ་བོད་པའི་མི་རིགས་འདི་ལ་ནི་སྒེར་ལ་ཅིག་བསམ་བློ་ན་ཚ་རླབས་ཆེན་དེ་འདྲ་ཡོད་རེད། ད་ནུ་སོགས་ནད་ཀྱི་སེམས་ཁྲལ་བྱེད་བྱས་དངོས་གནས་དྲང་གནས་ལུས་རྩལ་རྩེད་ས་ཡག་པོ་རྩེ། ཡོ་ག་རྩེ། སྒོམ་རྒྱག་བསམ་བློ་མང་པོ་ཅིག་བཏང་བྱས་ང་ཚོ་མི་རིགས་འདི་དངོས་གནས་དྲང་གནས་ཀྱི་ཅིག་ཏོག་ཙམ་ཅིག་བཙན་བྱོལ་སྤྱི་ཚོགས་ནང་གི་མི་སྣ་འདི་ཚོ་ང་ཚོ་སྤྱི་ཚོགས་ཀྱི་འོས་བསྡུའི་ནང་ལ་ཆ་ཤས་ལེན་མཁན། རྒྱབ་སྐྱོར་བྱེད་མཁན་མི་ཚང་མ་ལོག་ཅིག་སྒོམ་ཉམས་ལེན་འདྲ་ཏོག་ཙམ་བརྒྱབ་བྱས། ཞལ་འདོན་འདྲ་ཏོག་ཙམ་སྒོམ་བྱས་སེམས་པ་ཐང་ཐང་བྱས་བྱས་དེ་ནས་ང་ཚོ་དངོས་གནས་དྲང་གནས་ཀྱི་མི་རིགས་དེ་འགན་ཁུར་ཅིག་བྱས་པ་ཡིན་ན་ཡག་པོ་ཡོད་རེད་དྲན་གྱི་འདུག་དེ་ཡིན་དུས་དེ་རིང་ང་རང་གི་ད་སྤྱིར་བཏང་གི་དེ་རིང་གཟའ་ཉི་མའི་གུང་སེང་ཅིག་ཞོགས་པ་ནས་གོམ་པ་འདྲ་རྒྱབ་དུས་འགྲོ་ཡ་དུས་ཚོད་འདི་འདྲའི་བར་ལ། ད་ང་ཚོ་སྙན་ངག་པ་ཡིན་ན་སྙན་ངག་གི་ཐོག་ནས་བཤད་པ་ཡིན་ན་ཤར་མར་ཟེར་དགོས་ན་ད་ཐོར་ཚོམ་ཟེར་ནས་གི་བྲིས་ཡ་ལམ་སྲོལ་ཡོད་རེད་བ། དེ་ནང་བཞིན་ད་ངས་ད་ལྟ་འདི་ནས་མར་སྐད་ཆ་བཤད་ཡ་དེ། གོམ་པ་རྒྱག་གི་རྒྱག་གི་ལ་དེ་ནས་གང་དྲན་དྲན་མར་བཤད་བཞག་པ་ཡིན། བཤད་བྱང་ཆུབ་ནུས་གསུམ་གྱི་ནང་ལོགས་ལ་ད་ལྷག་པ་དང་ནི་ཆད་པ་དང་གསུང་རབ་ཡན་ལག་ཉམས་པ་དང་ཟེར་གྱི་ཡོད་རེད་བ། ད་དེ་ཡིན་དུས་འདིའི་ནང་ལོགས་ལ་ལྷག་པ་ཡོད་ཀྱི་རེད། ཆད་པ་ཡོད་ཀྱི་རེད། ནོར་བ་ཡོད་ཀྱི་རེད། དེ་ཡིན་ན་ཡང་ད་ངས་སྒེར་གྱི་ངོས་ནས་ག་རེ་བཤད་ཀྱི་ཡོད་ཟེར་བ་ཡིན་ན། ང་སྒེར་གྱི་ངོས་ནས་ནོར་བསྡད་འཇོག་བྱུང་ན་ངས་100%ངས་ང་ངོས་ལེན་ཞིག་བྱེད་མཁན་གྱི་བུ་ཉིད་མི་དེ་རེད། ག་རེ་ཟེར་ན་དཔེར་ན། སོ་སོ་གི་ནོར། དངོས་གནས་དྲང་གནས་ལུགས་དེ་ཐོག་ནས་ནོར་བསྡད་འཇོག་ཨོ་ཚིག་གི་ཐོག་ནས་ནོར་བསྡད་འཇོག་ཨོ་བཤད་བསྡད་འཇོག་དེ་འདྲ་བྱུང་ན། པུས་མོ་ལྷ་ངར་ས་ལ་བཙུགས་ནས་ངས་ངོས་ལེན་ཞུ་ཐུབ་མཁན་མི་དེ་རེད། ཡིན་ན་ཡང་ད་སྤྱིར་བཏང་གི་གཟུགས་མེད་གྲིབ་གཟུགས་ཤིག་བྱས་དེ་ནས། ཡང་ཞྭ་ནག་གོས་ཆེན་གཡོགས་བྱས་ཨ་ནི་མི་ཞིག་ལ་སྒེར་རྡུང་བྱེད་དགོས་པ་ཡིན་ན་ཅིག་ང་ལ་རྡོ་རྡུང་བའི་སོང་ཅིག་མ་གཏོགས་ཅིག་དེ་འདྲའི་ཕན་ནུས་གང་ཡོད་མ་རེད། ངས་སྐད་ཆ་བཤད་ཡོང་དུས་ཅིག་འགའ་ཤས་ཀྱི་རྒྱབ་ལས་ཅིག་བློ་ལ་མ་བདེ་ཅིག་མི་ཞིག་ལ་སྐྱོན་བརྗོད་བྱེད་ཡ་དང་མ་ཉེས་ཁ་གཡོག་འདྲ་བོ་དང་སྐད་ཆ་དེ་ཚོ་ལ་བཙན་འཇུས་ཅིག་ཚིག་ཆེ་ཚིག་ལ་གཅེས་བྱས་སྐད་ཆ་བཤད་ཡོང་བ་འདི་ཚོ་ངས་ཡང་ངོས་ལེན་བྱེད་ཐུབ་ཀྱི་མ་རེད། ག་རེ་ཟེར་ན་འདི་ངོས་ལེན་མི་བྱེད་ཀྱི་དེ་རེད། ཨོ། རྐུབ་ལ་སྟ་རེ་བརྒྱབ་པ་ཡིན་ན་ངས་ཨ་ཚ་ལབ་གི་མ་རེད། འདི་འདྲས་ཡང་ཅིག་ངས་ཀྱི་སྐད་ཆ་བཤད་འཇོག་ནུས་སོ། སོ་སོ་ཀུན་སློང་གི་ཐོག་ནས་ཅིག་ལྷག་བསམ་རྣམ་དག་དང་གནས་ལུགས་དང་རྒྱབ་ལྗོངས་དང་ལོ་རྒྱུས་དང་ཞིབ་འཇུག་རང་བཞིན་ལྡན་པའི་ཕྱོགས་བསྡོམས་ཀྱི་ཐོག་ནས་སྐད་ཆ་བཤད་ཡོང་གི་ཡོད། དེ་མ་གཏོགས་ཅིག་གི་དེ་ད་ཅིག་ཆ་རྒྱུས་དང་ཞིབ་འཇུག་རྩ་ནས་མེད་བསྡད་འཇོག་གི་ཧོབ་སི་ཀ་ལ་སྐད་ཆ་བཤད་པ་ནི་ཏག་ཏག་བསྡད་ཀྱི་མ་རེད་བ། ཨོ་དེ་ཡིན་པ་སོང་ཙང་འདི་འདྲའི་འདྲ་བོ་ཅིག་སྐད་ཆ་བཤད་ཡོད་མ་གཞི། ང་ཚོ་གི་མི་རིགས་ཀྱི་འཐབ་རྩོད་ནང་ཚོ་སྐད་ཆ་བཤད་ཡོང་དུས། ཡང་མིན་ན། ལོ་རྒྱུས་གཞིར་བཞག་གི་ཐོག་ནས་ང་ཚོ་བསམ་བློ་བཏང་ཡག་ཡང་མིན་ན་ད་ལྟའི་གནས་སྐབས་ད་ལྟའི་གནས་བབ་དང་སྤྱི་ཚོགས་རང་བཞིན་གྱི་ཐོག་ནས་སྐད་ཆ་བཤད་ཡག་ཡང་མིན་ན་འབྱུང་འགྱུར་དང་འཐབ་རྩོད་རང་བཞིན་གྱི་ཐོག་ནས་སྐད་ཆ་བཤད་ཡག་དེ་ཚོ་སྐད་ཆ་བཤད་སྟངས་ཀྱི་བརྒྱུད་རིམ་དེ་ཚོ་བཤད་པ་ན་བྲོ་བ་གཟི་བརྗིད་ཡོད་རེད། དེ་མ་གཏོགས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་སྤྱི་བཏང་གི་ད་དེ་འདྲའི་གི་ཕྱི་རྒྱལ་དང་ཡིན་དང་བཙན་བྱོལ་ནང་ལོགས་ཀྱི་མི་སྣ་དེ་ཚོ་སྐད་ཆ་བཤད་ཡོང་དུས་མི་གཤིས་ལ་སྐད་ཆ་བཤད་ཡག་ཨ་ནི་གཞི་མེད་སྐྱོན་འཛུགས་བྱེད་ཡག་དེ་འདྲའི་གི་མི་མཐུན་གྱི་འགལ་ཟླ་བཟོ་ཡག་གི་ཚིག་དེ་ཚོ་བེད་སྤྱོད་བྱེད་ཀྱི་འདུག་འདི་འདྲའི་ནང་ལོགས་ང་ཆ་ཤས་ལེན་གི་མ་རེད་ལ། ཆ་ཤས་ལེན་ན་བྲོ་བ་ཡོད་མ་རེད། ཨ་ནི་ཐག་ཆོད་ཡག་ཟེར་མཁན་ཡོད་མ་རེད་བ། བྱས་ཙང་དེ་ཚོའི་སྐད་ཆ་དེ་ང་ཚོ་གི་བསམ་བློ་བཏང་བ་ནི་སྔས་མ་གདོང་མའི་སྤྱི་ཚོགས་ཀྱི་ནང་ལོགས་ཨང་རྩིས་12དང་རྒྱལ་ཆེན་སེམས་མ་40དང་རྒྱལ་ཆེན་སེམས་མ་12ཟེར་ཡག་གི་དུས་སྐབས་དེ་གི་སྤྱི་ཚོགས་གདོང་མའི་སྤྱི་ཚོགས་ཀྱི་བསམ་བློ་གི་སྐད་ཆ་ཚོ་ཞིག་ད་ལྟའི་དུས་རབས་21ནང་སླེབས་འོང་ན་ང་འདྲ་བ་ན་འདི་འདྲའི་ནང་ལ་ཆ་ཤས་ལེན་ཡག་འདྲ་བ་དང་དེ་འདྲའི་གལ་མེད། ད་ང་ཚོ་གི་སྤྱི་བཏང་གི་ཅིག་རིག་གཞུང་རང་བཞིན་ལྡན་པ། ཆབ་སྲིད་རང་བཞིན་ལྡན་པ། དེ་ནས་ང་ཚོ་འདི་ལོ་རྒྱུས་རང་བཞིན་ལྡན་པ། འཐབ་རྩོད་རང་བཞིན་ལྡན་པའི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ང་ཚོ་ཅིག་བགྲོ་གླེང་འདྲ་བོ་བྱས་པ་ན་བྲོ་བ་ཡོད་རེད། ཨ་ནི་བྱེད་ཡག་གི་སྤོབས་པ་ཡོང་གི་རེད། ཅིག་བྱས་པ་ཡིན་ན་ཅིག་ང་ཚོ་ད་ཇ་མངར་མོ་ནང་བཞིན་བཏུང་བ་ནང་བཞིན་བྲོ་བ་འདྲ་ཏོག་ཙམ་ཡོད་རེད། དེ་འདྲས་ཀྱི་ཐོག་ནས་ང་ཚོ་སྤྱི་བཏང་གི་འདི་འདྲས་ཀྱི་ཐོག་ནས་ང་ཚོ་ཆ་ཤས་ལེན་ཡག་འདྲ་བོ་དང་། ཡང་ན་ང་ཚོ་གི་ཅིག་ད་ཅིག་འདི་འདྲས་ཀྱི་ཐོག་ནས་བོད་པའི་གི་འདས་པའི་གི་ལོ་རྒྱུས་ཆབ་སྲིད་ཀྱི་འཕེལ་རིམ་འདྲ་བོ། ཡང་ན་རྒྱ་ནག་དམར་པོ་གཞུང་གིས་1959ལོ་གི་བཙན་འཛུལ་ག་རེ་བྱས་ཏེ་40འི་ནང་ལ་ག་རེ་བྱུང་མེད། 1930འི་ནང་ལ་ག་རེ་བྱུང་ཡོད་མེད། རྒྱ་ནག་དམར་ཤོག་ཟེར་ཡ་དེ་ཚོ་ག་འདྲས་བྱུང་ཡོད་མེད། བོད་མི་རིགས་ཟེར་ཡ་དེ་བཙན་འཛུལ་ག་འདྲས་བྱུང་རང་བཙན་ག་འདྲས་འཕྲོག་ཡོད་མེད། ད་འདི་འདྲའི་འདྲ་བོ་སྐད་ཆ་བཤད་ཡ་ནོ། ཡང་ན་ཤིམ་ལ་ལ་ཆིངས་ཡིག་བཞག་ཡོད་ཡག་གི་ལོ་རྒྱུས་ཀྱི་བཟོ་འདྲ་དེ་འདྲ། ཡང་ན་བཙན་བྱོལ་སྤྱི་ཚོགས་ཀྱི་འཕེལ་རིམ་དང་ད་ཅིག་འདི་འདྲའི་གི་རྒྱལ་བ་ཐམས་ཅད་མཁྱེན་པའི་དམངས་གཙོ་གི་ཅིག་གནང་བྱས། དེ་ཡར་འདྲེས་ཀྱི་ད་ང་ཚོ་གི་ཅིག་དཀའ་ངལ་མི་རབས་གོང་མ་རྣམས་ཀྱི་དཀའ་ངལ་ག་རེ་བརྒྱབ་ཡོད་མེད། ཨ་ནི་འདི་འདྲའི་གི་ཐོག་ནས་ཡང་ཆབ་སྲིད་ཀྱི་འཕེལ་རིམ། རྒྱལ་སྤྱིའི་རང་བཞིན་གྱི་ཐོག་ནས་ཆབ་སྲིད་ཀྱི་འཕེལ་རིམ། ད་ང་ཚོ་གི་ཅིག་མི་རིགས་ཀྱི་འཐབ་རྩོད་ཀྱི་འཕེལ་རིམ། དེ་ནས་ང་ཚོ་རླབས་ཆེན་མི་སྣ་དེ་ཚོ་གི་བྱས་རྗེས་དང་། དེ་ཚོ་བཀའ་དྲིན་གྱི་དེ་དང་ཡང་ན་ཆེས་བརྗོད་བྱ་དམའ་ཤོས་འདྲ་བོ་བྱས་པ་ན་ང་ཚོ་གི་དམངས་སྲོལ་རང་བཞིན་ལྡན་པའི་གི་ལམ་ལུགས་འདྲ་བོ་དང་མི་རིགས་སྲུང་སྐྱོབ་བྱེད་དགོས་ལ་དམངས་སྲོལ་རིག་གཞུང་འདྲ་བོ་དང་མི་རིགས་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་ཡ་འདྲ་བོ། ད་འདི་འདྲའི་འགྲོ་བའི་གི་ང་ཚོ་གི་བགྲོ་གླེང་འདྲ་བོ་བྱེད་ཅིག་བྱས་པ་ན་གཟི་བརྗིད་ཡོད་རེད། བྲོ་བ་ཡོད་རེད། དབྱིངས་འདྲ་ཞིག་ཡོད་རེད། དཔེར་ན་ང་ཚོ་ཕྱི་རྒྱལ་བསྡད་མཁན་གྱི་མི་སྣ་ཚོ་ཆ་བཞག་པ་ཡིན་ན་དེ་རིང་ཁ་སང་འཚར་ལོངས་བྱུང་མཁན་དེ་ཚོ་ཡིན་པ་ཡིན་ན་ཅིག་ནུབ་ཕྱོགས་ཀྱི་དཔལ་ཡོན་གྱི་ནང་ལས་དེང་དུས་རིག་གནས་ཀྱི་ནང་ལ་མགོ་བསྡུས་བསྡད་ཡོད་མ་གཏོགས་ཅིག་གི་ཨ་ནི་ཅིག་མི་རིགས་རང་གི་ཡང་གོམས་གཤིས་དང་མི་རིགས་ཀྱི་ཨ་ནི་དམངས་སྲོལ་གྱི་བསམ་མནོ་གི་ཐོག་ནས་དམངས་སྲོལ་རིག་གཞུང་ཟེར་གྱི་ཡོད་རེད། ད་འདི་ཚོ་གི་ཐོག་ནས་ཡང་ནུབ་ཕྱོགས་ལས་འཚར་ལོངས་བྱུང་བ་དང་བཙན་བྱོལ་ནང་འཚར་ལོངས་བྱུང་བསྡད་པ་འདི་ཚོ་ལ་དེ་ཞེ་དྲག་ཡོད་མ་རེད་བ། དྲི་མ་འདྲ་བོ་དེ། བྱས་ཙང་འདི་འདྲའི་དང་འབྲེལ་བའི་ཐོག་ནས་ཡང་ཅིག་བགྲོ་གླེང་འདྲ་བོ་སྐད་ཆ་བཤད་འདི་འདྲས་བྱས་པ་འདི་ཡག་པོ་ཡོད་རེད། དེ་མ་གཏོགས་ཅིག་ད་ང་ཚོ་ཅིག་གཅིག་ཟ་རེ་གཉིས་རེ་གཅིག་གཅིག་གཅིག་སྐྱོག་དེ་ཡོད་ཟེར། མི་སྒེར་གཅིག་ལ་གཅིག་སོ་སོ་སྒེར་གྱི་མི་དེ་ལ་མ་དགའ་བ་ཅིག་ དེ་མ་དགའ་བའི་རྒྱུ་མཚན་དེ་ལ་བརྟེན་ནས་དེ་སྐྱེས་པའི་གི་མིང་དེ་བེད་སྤྱོད་བྱས་བྱས་ཨ་ནི་དེ་ལ་ནོར་འཁྲུལ་འདྲ་བོ་ཅིག་གཏོང་ཡག་དེ་བལྟས་ན་ང་ཚོ་གི་མི་དེ་ཚོ་མི་ཐ་ཤལ་འདྲ་བོ་ཅིག་རེད། དངོས་ཡོད་གནས་ཐོག་གི་སྐད་ཆ་བཤད་པ་ཡིན་ན་ང་ཚོ་བོད་ཀྱི་སྐད་ཆ་བཤད་སྟངས་ཅིག་ཡོད་རེད། ཕོ་ངོ་གདོང་དེ་སྐྲ་ལོ་རྒྱབ་གཡོགས་ཟེར་གྱི་དངོས་གནས་ཀྱི་ཁོ་གདོང་པ་དེ་སྐད་ཆ་བཤད། གནས་ཚུལ་ག་རེ་ཡིན་ན་དེ་ཤེས་དགོས་རེད། དེ་མ་ཡིན་པ་ད་ང་ཚོ་དེ་རིང་ཁ་སང་སྤྱི་ཚོགས་ཀྱི་ནང་ལོགས་ལ་མི་གཤིས་ནང་ལོགས་དྲ་རྒྱའི་སྤྱི་ཚོགས་བེད་སྤྱོད་བྱེད་དུས་པར་འདྲ་མ་འདྲ་བཟོ། མིང་འདྲ་མ་འདྲ་འདོགས། ཨ་ནི་ཁྱོན་ནས་དཔེར་ན་འབྲེལ་བ་ཁྱོན་ནས་མེད་རྒྱུ་གི་མ་ཉེས་ཁ་གཡོག་སྐད་ཆ་དེ་འདྲ་བཤད། དེ་འདྲ་བཤད་བསྡད་མཁན་དེ་འདྲ་མང་པོ་འདུག་བྱས་ཙང་དེ་འདྲ་ཡིན་པ་སོང་ཙང་འདི་ཚོ་ཡང་ཏོག་ཙམ་ཏག་ཏག་ཅིག་ཁྱོན་ནས་བསྡད་ཀྱི་མི་འདུག་བསམ་བྱས། ག་ང་བསམ་མནོ་འདྲ་བོ་དེ་འདྲ་ཡོད་རེད། ད་རྣམ་པ་ཚོ་ད་ནང་ང་འདི་གོམ་པ་རྒྱག་བར་གསེང་བར་རུ་ལ་འོ་ད་འདི་མ། སྐད་ཆ་དེ་འདྲའི་རིང་པོ་རེ་བཤད་ཡིན། ག་རེ་ཟེར་ན་འདིའི་ནང་ལ་སྐད་ཆ་བཤད་མཁན་དེ་འདྲ་དམིགས་བསལ་མཁན་མི་འདུག་གཅིག་བྱས་ན་ཡང་ཚོགས་གཙོ་ངོས་ནས་འདི་ནང་གང་བྱུང་མ་བཤད་ཆོག་གི་མེད་སྲིད་པ་རེད། དེ་ཡིན་དུས་ངས་རྣམ་པ་ཚོ་ལ་འདི་མ་ད་བརྗོད་གཞི་ཅིག་འདི་མ་ཅིག་ངས་མ་དགོས་པའི་སྐད་ཆ་རེད། རྣམ་པ་ཚོ་གོ་ཡོད་ན་བརྗོད་བྱ་འདྲ་མིན་གྱི་ཐོག་ནས་ཁོ་ཡང་བགྲོ་གླེང་བྱས་པ་ན་ཕན་ཐོགས་སྲིད་པ་རེད། གཙོ་བོ་དེ་ཡང་ཚོགས་གཙོ་སྟངས་འཛིན་གྱི་ཐོག་ནས་ཡང་ངས་མ་ཐེག་པ་དེ་འདྲ་བྱུང་ན་དེ་ལ་བཟོད་བསྲན་ཞུ་གི་ཡིན། རྣམ་པ་ཚོ་བཀྲ་ཤིས་བདེ་ལེགས།